ན། ད་ཕལ་ཆེར་སྔ་ལ་ལ་འགྲོ་ན་དགའ་གི་རོགས་ཕོ་ནི་ཡ་ཞི་ནས་དགའ་གི་རོགས་སང་ཟེར་གྱི་མང་སྟེ། དོན་དག་བེར་ལས་དེ་ཀ་ངུ་མི་ཀ་ད་ལ་དེ་ནི་ཕར་འཇོ་ལ་ལ་འགྲོ་ལས་དགའ་ལས། ཚོང་ཨུ་སུ་གོང་ཚ་ཟེར་འགྲོ། ད་ཁྱེད་ཨུ་ཁོང་ཅི་ཤེས། ང་འུ་ཆེ་ཆེ་ཨུ་ཁོང་ཅི་ཤེས། ཅི་ཟེར་ནས་ཡང་དེ་གོ་ཟེར་ཡིན། ད་ཐོན་སོང་འདྲ་ཅིག་ཡིན་ན་ང་གཉིས་ཕ་ཡི་སྐྱེས་པ་རེད་ལྷ་རོགས་པ་སུ་དང་གང་ཐུག་ན་བུ་མོ་ཁ་ཚང་མ་བུ་མོ་བཟང་པོ་ཡོད་སྐོམ་ཟེར་འདུག་ད་དེ་ནི་ང་གཉིས་ཕ་ངོ་ཤེས་ན་དེ་རིང་ནས་ཕ་བཟོ་དགོས་མ་ལས། ཡོད་རེད། དྲ་གྲོགས་སུ་དང་གང་ཡིན་ན་ཚང་མ་གི་ངུ་མི་བུ་མོ་བཟང་པོ་ཡང་ཡོད་རེད་ཟེར་ན་དང་འདྲི་བཟང་ཤ་ཚང་མ་ཡོད་རེད་ཟེར་ལ་ཟེར་ང་གི་དྲ་ཐོག་དུས་ཚོད་རིང་ནང་ལ་ང་གཉིས་གྲོགས་མི་གཅིག་དྲ་ཐོག་ནས་འདྲ་མི་འདྲ་ཅིག་ཤེས་མ་མྱོང་ཅིག་གྲོགས་མི་ཐུག་མ་མྱོང་ལེ་ཡ། དེ་འདྲ་རེད། དེ་ནས་ང་ལ་ཅིག་ཤེས་མ་གཏོང་མི་ཅིག་ཤེས་ཅིག་མི་ཤེས་ང་སྐད་ཆ་མཐོན་པོ་བཤད་ཀྱི་ལ་དགའ་ལེ་རེད། དེ་འདྲ་མི་འདྲ་ཅི་ཟེར་རེ་དགོ་དུ་རུ་བཟོ་འགྲོ་ནོ་ཅི་དྲན་ན་ཤེས་འགྲོ་ནོ་རེ་དགའ་མི་ཡོད་ཀྱི་མི་དགའ་མཁན་ཅི་ཤེས་སོ་ངས་ཅིར་མི་ཤེས་དེ་ཤེས་མི་ཡོད་ན་ངས་དོ་སྣང་བཟོ་མ་ངས་མི་ཁྲིམས་ཚོ་བུ་མོ་ཤ་ཚ་འགྲོ་མི་ཡོད་ཟེར་ནོ་རོ་པ་དེ་རོ་སོ་གི་ཡག་པོ་ཡོད་ཟེར་དེ་ངས་ཡག་པོ་ཡོད་ལེ། ངས་འདི་མ་འགོ་རྒྱག་ཤོག་དེ་ནས་ད་སང་ཉིན་ཚེ་མེད་འགྲོ་ལེ་དགའ་གི་རོགས། སང་ཉིན་རེད་ན་གནངས་ཉིན་རེད་ན་ཅི་ལང་འགྲོ་དྲིས་ད། གནམ་གྲུ་ནང་འགྲོ་ཡིན་ད་ཅི་འགྲོ་ཞིག་འགྲོ་ཡིན། གནམ་གྲུ་ནང་སོང་ན་ཁ་རོ་རུ་ལང་གི། ཆ་འདུག་ད་སྤྲང་བོ་རིན་ད་ཆ་འདུག་ཚོང་། དེ་གང་ཚད་ལ་ཡོད་མ་ར། ལྷ་ས་མི་ཐད་ཀར་ཆ་འདུག་འགྲོ་མི་ཡོད་རེད་ལེ་ནོ་འདྲེ། ཡེ་སེང་གི་ལྷ་ས་མི་ཆ་འདུག་ནོ་འདྲེ། ཨ་ཚ་པོ་ད། ཆ་འདུག་ཅི་ཏོ་ལེ་རང་། ཕ་ཟེ་མ། མ་ཡིན་རང་ཡིན། ཚ་ཀུ་ཅི་ཐོན་སི་སོ། ད་ཕ་ཟེ་མ་ལང་ཅིང་ག་ཆ་འདུག་ཅི་ཡོད་སིང་ག་ཟེ། ཉི་མ་ཏོག་པ་རྒྱག་གི་དོ། ཡེ་སེང་གི་ཡེ་སེང་གི། དེ་ནས་ག་ཅི་ནོ་བོ་འགྲོ་ན་ཉི་མ་རེ་རྒྱག་འདུག་མི་ག་ལེ། རོ་པོ་འདའ་ཅི་ཁྲ་སི། ཡང་འདི་ནོ་ཉི་མ་གཉིས་ཐུག་སི་གི། དེ་ད་ཁྱོད་འགྲོ་ཅི་འགྲོ་ཞིག་འགྲོ་ན་འགྲོ་རེ་ལེ་རོ། ང་ཨ་བ་མ་ནོ་ཤོ་སེ་འདི་དྲག་དེ་ན་ད་ཅི་འདྲ་རེད་ན། ཀྲོམ་ཅི་ཤེས་པ་ཅི་རེད། ཁྱེད་སོང་ན་ང་འགྲོ་ཤ་ཤ་ཡིན། འདི་འདི་ཡང་དེ་དགེ་ལ་ནི་ཅི་འཇུག་ཆོག་རེད་ལ། ཆོག་ལ། ཨ་ནི་མ་ཁྲ་འདུལ་ཚོས་ཁྲ་འདུལ་ཡག་འཇུག་སོང་ན་ཉི་མ་གཅིག་སུ་ཉི་མ་ནག་སི་དེ་ལ་རྩེ་འགྲོ་ལ། རེད། ད་ཁྱོད་སང་ཉིན་ཁྲ་འདུལ་རྩེ་གཅིག་དང་ནི་སོང་ནི་ང་གཉིས་ཡག་ཏག་ཏག་བསྡད་གི་འཇུག་འགྲོ་ཅི་བཟོ་ང་དགའ་འདྲི་ཡོད། ཁྲ་འདུལ་འོང་མེའོ། ཁྱོད་ལ་ཤོད་ཤིག་ཉང་དུ་ཀོང་ཙོ་ཅུ་ཧྲི་ཀྲི་ལི་ཙེང་ཁ། ཁྲིན་ཏུའུ་འོང་དེ་ནི་ཁྲིན་ཏུའུ་ཡག་རྒྱུ་འགྲོ་ན་བདེ་ཆེ་ཚང་མ་ག་ལ། དེ་ན་འོ་ཚེ་གོང་འོ་རེད་ནི། ད་ཅི་པ་རིན་འགྲོ་སི་ཀ་ཉི་མ་གཉིས་ཐོན་ནི་སི། མ་འབད་ཉི་མ་གཉིས་ཐོན་འགྲོ་ལ་དེ་ངས་བལྟས་ན་བོད་ལྷ་ས་མི་ཁྲིན་ཏུའུ་གི་ག་དུས་ནང་བོད་འགྲོ་ན་གླ་དང་ཆུང་ཆེ་ཕ་ཚ་ཆེ་གི་རེད་དྲན། གླ་ཧྲེ་བལྟས་ན་ནོ་བོད་ནོ་ཆོ་སང་གི་ལ། གླ་ཧྲེ་དོ་དོན་གཅིག་དང་བདུན་འགྲོ་རྒྱུ་ན། ཕལ་ཆེར་ཉི་མ་གཅིག་ཏུ་ཕྱེད་ཀ་གི་རྒྱ་འགྲོ་རྒྱུ་རེད། བཞི། ད་ཨ་ཤོ་ཁྱོད་ལྟ་ཤེས་བཟོ་དགོས་ལེ་རེད་དེ་གཙོ་དད་པ་རེད་ལེ། དད་པ་དྲང་མོ་ཡོད་ལེ། དེ་ནི་ད་ཅི་ཕལ་ཆེར་ཅི་ཚེ་གཅིག་གི་ནང་ལ་ཅི་ཙི་མེད་ནི་རོགས་ཅི་ཤེས། ཟེར། ནི་གོ་ཀ་གྲོང་མོ་རེད་ལེ། སྤོ་ཟླ་གཅིག་གྲངས་ཟེར་ལེ་རེད་ཟེར། ཨོ་ཆ་འདུག་སྤོ་ཟླ་གཅིག་གྲངས་ཟེར། ང་མི་ནི་གཅིག་འོ་ཉོ། ཆ་འདུག་ཙེ་ཚ་དེ་བསྡད་ཀྱི་ནི་ད་ཅི་ཡོད་མ་རུང་ཆུ་ཚོད་གཉིས་སོང་ཡིན་ད་རུང་། ཆུ་ཚོད་4་རེ་ཚོ་ཐོག་ལེ་རུང་། ཆུ་ཚོད་4་ཅི་ད་ཡོད། གཉིས་ཚེ་བི་གཉིས། ཕྱི་ལོ་དེར་ཕ་གཉིས་ཚ་དེ་རྩེ་ཚ་ལ་ཧྲི་བསྡད་གི་ལ། འཇང་དང་བསྡད་གི་ཞིག་འཇང་དང་སྤོ་ཟླ་དེ་ལྷ་ས་མི་སྤོ་ཟླ་ལ་གོང་མོ་ག་ཚད་རེད་གཙོ་དེ་ལྟ་གི་ལ། 1000་མེད་མེད་རེད་ཚོ་རང་གི། དེ་ཕ་ནི་ཚང་ལ་ཚོད་ཚོད་དུ་ཕ་ཅི་ད་དེ་ནི་ཁྱེད་དེ་ནི་ཁྱེད་ཆེ་སི་ཁྲོན་དུ་མི་ཡོང་ཁྲོན་དུ་ཡང་འགྲོ་ལེ་དེ་དེ་ནི་ཁྱེད་ཆེ་སི་འགི་ལི་ཡ། ཨོ་འགི། དེ་ག་འདྲའི་ནང་ན་ད་ཉེན་ཁ་འདྲ་དེ་འདྲ་འདྲ་བརྩིས་སོ། དཀའ་ལས་མེད་ཆེ་ལ་རེད། ད་ག་འདྲའི་དེ་ཁོ་ན་ཅི་ཞིག་ད་དེ་འདྲ་སྡུག་རུ་སྡུག་འདྲ་འདྲ་ཆེ། པེ་ཅིན་ནང་ལ་ན་གྱི་མགོ། པེ་ཅིན་ནང་ལ་ན་གྱི་མགོ་ནོ། ན་གྱི་མགོ་ང་དུ་ན་ཉི་ཧོ་ལྷ་ས་ཡག་ཤི་ཅི་འགྲོ་དུ་ན་སྤྲད་ཟེ་ན་ཤོ་ཡོང་ཕི། ཀྲོམ་རེ་འགྲོ་དོ། དུམ་བུ་ཡག་པོ་ཞིག་འདི་ན་ཆེ་དུ་ལ། 机场到成都有100公里 ཟེར་གོ། ཨོ་དེ་ཚ་ཡི་སང་། དེ་དེ་ནས་ཡང་སྒོར་མོ་100་200་ཡན་གི་རེད་ལེ། སྒོར་མོ་100་རེ་ཚུགས་གི། སྒོར་མོ་100་ཅིག་ཡིན། དེ་ནས་ཚུར་བསྡད་གི་འོང་ད་200་300་སྤྲད་དགོས་ཀྱི་རེད། 1500་ཐེག་ད་འུ་ཆོ་ས་ཡོད་ས་ལ་བསྡད་གི་ལ། ད་འདྲ་འགྲོ་ས་ཡོད་སོ། ལས་མེད་བསྡད་གི་ལ་ཅི་ས་གི་སི་ཡོང་། ག་འདྲའི་ནང་བཙལ་བཙལ་ན་ཕལ་ཆེར་400་500་ཅིག་བཙལ་བ་ཡོད་ན་ཅིག་500་600་ཅིག 600་འདྲ་ཅིག་ཨེ་ཟེར་གི། ད་ཕལ་ཆེར་ག་འདྲའི་དོ་རིང་ཅིག་ཕོ་སོག་ན་མོ་ཚོང་འདྲ་ཁ་ཤས་ཡོད། དེ་མིན་ཅིག་རྒྱུ་འགྲོ་རྒྱུ་ན་ཁ་རེ་ཤེས་ཅིག་རྒྱུ་འགྲོ་ན་ན། ག་འདྲའི་ནང་ཤེས་ཆ་ལ་རེད། སྤོང་ཐོང་འདུག་སེ་འདུག་སེ་བཤད་ནས་ཅིག་བརྩེ་དུང་གི་སྐད་ཆ་ན་ཤེས་རྒྱུ་འགྲོ་ཡིན་ན་དེ་ནི་པ་བརྩེ་དུང་འགྲོ་ལ་སྤྲོམ་ཤེས་ལ་རེད། 600་རེད། 600། ཤེས་སེང་བ་300་ཟེར་རེད། ད་འགྲོ་རོགས་ཡག་མོ་ཡོད་ན་ཨ་ཤི་ག་འདྲའི་ནང་སོང་ན་འགྲོ་སོང་ཆོག་ཆེ་དུ་རུ་རེ་ས་ཡོད་སོང་ལ་ཉི་མ་གཉིས་ཚེ་རྒྱུག་སོང་ན། ཉི་མ་གཉིས་ཚེ་རྒྱུག་སོང་ན། དེ་ཅི་ཞིག་མི་ཞིག་བཙལ་འགྲོ་རྒྱུ་རོགས། རེད་ད་ཉི་མ་གཉིས་ཐོག་ལས་རེད། ཨ་ཁྱོད་ད་ཤི་ཅིག་དང་། ཡག་ཞིག་མི་ཞིག་ད་1500་འགྲོ་དེ་ཁ་ལ་ཡག་མི་ཞིག་འགྲོ་ད་ཅ་ཧ་ན་བུ་ཞིག་བུ་ཞིག་ཉིས་འགྲོ་2300་རྒྱུ་འགྲོ་སིང་ལེ་ནག་འདྲི་ལ་ཅོང་པ་ཡག་ཞིག་མ་ཐུབ། ཨ་འདི་འདི། 2000་ཚེ་ཕ་གཅིག་རྒྱུ་འགྲོ་ལ་2000་ཡ་མ་རྒྱུ་འགྲོ་ལ་ཤ་ཤ་རྒྱུ་འགྲོ་ལ། 2400། ཆུ་འདི་ཡང་བསྡད་དགོས་ལ། དེ་རེད་རོགས་600་རེད་ལ། དེ་སོང་ཡིན་ཟེར་ན་ཅིག་ཤེས་ང་མ་ཚ་ཆུ་འདི་ཡང་ག་ལ་ལེ། བསྡད་དགོས་ལ། ཨོ་ང་མ་ཚ་ང་ལ། གཅིག་དང་ལ་ལ་450་ན་ཅི་རེད་འགྲོ་ལ། སྐབས་སུ་དང་ལ་ལ་600་ཡིན་ན་500་ཡིན་ན་གཅིག་རེད། 450་ཡིན་ན་གཅིག་དང་ལ་རེད། དེ་རེད་ཆུ་ཚོད་7་པ་གི་བོད་འགྲོ་དུ་སོང་ཆུ་ཚོད་12་སྤྱི་བ་གི་རྩེ་དེ་རེད་བསྡད་གི། ཨོ་རེད། ད་དེ་ནང་ལ་ང་སྔོན་མ་འགྲོ་ཆེ་ཞིང་ངས་ཤེས་བསྡད་ལ་ཕ། ཁ་ལོ་བ་དེ་ནང་བཟུང་དུ་ཕལ་ཆེར་ངས་ཤེས་བསྡད་རེད། ང་སྤྲང་བོ་འགྲོ། ང་ན་ནིང་སྐྱེས་བུ་ཟིན་གོ་ལ་ས་དུ། ན་ཆེ་ཞེས་གི་དུ་ན་སི་མི་སི་དེ་གི་རྩེ་དེ། སྒོར་མོ་500་རེད་ལ་ཟེར་ལ། སྒོར་མོ་50་སོ་བཙལ་བ་ལེན་སོ། དེ་ནས། ཅི་ཀ་ཞོ། 500། དེ་ནས། དེ་འདྲ་ཉིད་ཅི་ཞིག་རེད་ཚར་སོང་། ཅི་ཟེར། སྒོར་མོ་བཞི་གཉིས་ཟེར་བ་ང་ཟེར། ཁྱེད་50་ཙམ་བཟོ་མིན་གི་ཟེར། དེ། དེ་ནས་ང་། དེ་ནས་ང་ཉིད་ཁྲི་འདྲ་ཚར་སོང་། ཆུ་ཚོད་10་པ་མེད་མེད་ཡོད་སོ་དེ་མགྱོགས་པ་གྲོང་མི་རྒྱུགས་སོང་ཡོད་ས་ཡོད་སོ་ལས་མེད་ཚེ། དེ་ཅི་ཟེར་གི་རེད་གོ་ཕྱི་དུས་དང་ལ་10་པ་རེད་སོ་སྔ་དུས་དང་ལ་ལ་9་པ་དུ་ཤི་ཡ་མ་བཙལ་འགྲོ་ད་ནས། ཨོ། དེ་ཤི་བ་རེད་འདུག་ཅི་ཅི་རེད་ཚོ་བཙལ་འགྲོ་རེད་ནས། ང་ཅི་སྲིད་མིན་ག་འཇོ་ཅི། ད་འདྲ་གྲོང་མི་ཅི་འཇོ་པ་ང་སོ་སྒྲ་བཙོག་སོང་ཟེར་ནས་ཧི། མི་ནི་ཡ། ཆུ་ཚོད་7་པ་ཚེ་གོང་འདི་ལ། ཨོ་ཨོ། 7་པ་ཏག་ཏག་འགྲོ་ཁྱོད་ཀྱི་བཟོ་འགྲོ་དེ་ལས། ནག་མ་སི་གི་སྡོད་ཀྱི་ཅན། རང་འཇོ་ཆེ་ཆེ་ན་དེ་ནང་ན་ཕ་ཅི་ལོང་ལྟ་འདྲ་གིན་མ་ཕིན་ཕ་འདྲ་བེ་ནོ་ཧྲི། འགྲོ་དུ་གྲོང་བོ་ཆི། ཚོ་རེ་འོ་ཡ་ཟོ་རེ་གཉིས་འདི་དེ་ལས་ལོང་གི། དན་དོག་ཅི་བེ་ཅི་ཧོ་ད་ན་ལོང་ཅི་སི་མ་ཚ་ཡོད་མ་རུང་འཇོ་ཆེ་ཆེ་དེ་ནང་ན། འདི། རེའུ་ཡི་སུ་བཅུ་ཡོད་མ་རུང་དེ་དེ་ཁ་ལོ་བ་ངས་བྱས་ཤིང་མང་ཆེ་བ་ཁ་ལོ་བ་དེ་ལོ་15་ཉེར་བཅུ་ཚོ་བཀའ་དྲི་བསྐོར་བསྡད་རེད་དེ་རེད་ལེ། བཞི། དོ་དེང་གྲོང་བའི་འདྲ་ཡོད་ཡོད་ལ་དེ་ཁོ་ཚོ་རྩིས་ཚོ་རྩིས་ཚོ་རེ་གཉིས་གཉིས་དེ་ལུགས་བཟོ་དེ་ལེ། གཅིག་གཅིག་ལྟ་རེ་བཟོ་དེ་ཚ་མོ་རང་ག་འགོ་གོ། ཨོ་ཚོ་རེ་དེ་འདྲ་ཞིག་འདུག་ཚོ་རེ་གི་ཁེ་རུ་མ་རེད་ཚ་སི་ལེ། ཚོད་པ་དེ་ཡག་མོ་གྲོང་མི་ཡོད་རེད་སྡེ་དགེ་རྫོང་ཚོད་པ་དེ་ཡག་པོ་གྲོང་ཡོད་རེད། ང་མོ་ཅན་ཚོགས་པ་དེ་དང་རྒྱུན་འགྲོ་རེད། ཚོགས་པ་དང་རྒྱུན་འགྲོ་ཡིན་ན་དེ་དོ་དེ་ན་གྲོང་འདྲ་ཐུག་འདྲ་འགྲོ་ཐུབ། ཚོ་རེ་ཁེ་རེ་ནོ་ད་གྲོང་འདི་སི། ཁེ་རེ་དེ་ཟི་ཟེ་དེ་ཆེ་འདི་ས་མང་ག་ལེ། 这样的对的了。 开始的谢谢龙科谁的？谢谢龙科谁的？公交车是这样。 ཁྱེད་འགྲོ་ལེ་ཡིན་ལ་བ་སི་འདི། ང་ཅི་བཙལ་ན་ཀྲོམ་ཅི་ཅན་ད་གཙོ་བོ་ཕ་གི་མ་གི་ནང་འགྲོ་ཟེར་ནི་ཞིག་ད་ང་ཅི་འགྲོ་རེད་ན་རང་ཤི་སི་མ་ལས་ཀ་ནི་མང་ཆེ་ང་རྒྱ་གི་ལས་ཀ་ལས་གཉིས་ཡོད་གཉིས་རེ་ལ་སྒོར་མོ་རེ་ཉི་མ་རེ་ལ་སྟོང་ཕྲག་རེ་ཚོ་བྲིས་ལས་ཀ་ལས་ཅི་གི་ལ་ར་དེ་ནས་ཡང་དེ་ནང་ལས་ཀ་འདྲ་དེ་ཚོ་ཐང་ཤེས་དེ་ང་ཡང་བོད་འགྲོ་དུས་ལས་ས་ལོག་མང་གི་ད་རེ་ས་ལོག་མང་གི་མི་གཞན་ཚོ་འདི་འདྲ་འཇག་ཉེ་ན་ཡང་འགྲོ་དུས་འདྲ་འཇག་ཐ་ན་ནས་འབྲེལ་བ་བྱས་ཏེ་ཟིག་དེ་ད་ཅི་འདྲ་རེད་མི་ཤེས། ད་ཅིག་འཇག་རྒྱུ་ཅིག་ཐ་ན་ཅིག་འཇག་ནས་དེ་འཇག་མ་ཐུབ་ན་ད་ཤེས་ཡོད་མ་རེད་ད། སུ་ཁྲིན་ཏུ་ཡ་ལེ་རེད་ཟིག་སང་ཉིན་ང་ཚོ་ཚུལ་གྱི་གཞན་ཧུ་མཛད་ཟ་གཞན་བཙལ་ན་ཅི་ཤེས། 是不这种？ ཤོ་ལ་ཤོ་ལ། 好久不见，好久不见。 ཡ་ཡུན་རིང་ཟིག་མ་མཇལ། ཡུན་རིང་ཟིག་མ་མཇལ་གྲོགས་པོ་ཚོ། ཡ་ད་དེའི་སྐོར་ནས་མི་ཤེས་ཀྱི་ཚོ་ཁྱོད་ཀྱི་རྩེ་ཐ་ན་གྲོགས་མི་ཡོང་ས་ག་ལེ། ད་ལྟ་ཤི་ད་ཤི་ཅིག་དང་རང་གི་ནུས་པ་དུ་ཅོག་གི་རེད་མེད། དོ་ཅིག་འགྲོ་གི་རེད་སོང་ན་ལ་ཤི་རེ་ཅིག་གནས་ངོ་ཅིག་མི་གི་ལ་ཆོག་གི་དེ། འདི་ཐད་གཏོང་ནང་ནས་ནང་ཁྲིད་གཉིས་ཀྱི་དོན་དག་རང་གི་ལ། རེད། ཅི་གི་སྙན་མོ་ཡོད་མ་ཟིན་གི་མེད། ད་ལྟ་དེ་ཅི་གཏོང་ཡོད་རྒྱུ་ཡོད། ད་སྐད་འཕྲིན་ལ་འབྲེལ་བ་ཅི་ཐུབ་ཅི་ཐུབ་ད་ཅི་གོང་ད་ཅི། ན་ཕ་ཡི་ཅི་པ་མང་པོ་ཡོད་ར་འགྲོ་ཚར་སོང་བ་འགྲོ་ཚར། པ་པོ། འགྲོ་ཚར་ཡང་ངི་རོ་ཨ་ནང་དུ་ཚང་མ་ཚེ་ཕི་ཡི་པོ་དུ་རུ་གྱུར་ཚར་སོང་། པ་པོ། དྲ་ཁོག་མང་པོ་ཡོད་རོ་གོ། དྲ་ཁོག་རི་ནང་ལ་གླ་བ་བརྒྱད་རེ་འདུག་ཤ་ཤི་ཚ་དེ་ཟེར་ལ། དེ་ནི། དེ་ན་འོ་འདུག་ས་ཡི་ས་མ། ཅི་དྲ་ཁོག་ནང་ཁྱོད་ཅི་ཟེར་འདུག་ཤི། མི་ན་ཉེ་རི་མང་པོ་དྲང་ཡོད་རོ་གོ། དེ་ན་འཇེ་ཅི་ནི་ན་ཕ་ལ་འདུག་ཆོག་ལ། ཅི་ཤེས་ཡ་རེད་ཡ། ནང་ཚ་ཡ་ཀ་གུ་ཁ་རྒྱུ་ནི་ཕི་ག་ནི་ཉན་ནི་འདི་ཚ་ཆེ་ན་མི་ཤེས་ཕོ་ཐོ་ཕོ་སོ་ཅིག་ཁ་ཚོང་སྣ་ཚོང་འདྲ་འདྲ་མི་འདྲ་ཐུག་ཡོད་ན་ཤེས་མ་རུང་སྒོ་རྩ་ལ་མ་རྒྱུ་འགྲོ་ཡིན་ན། ཕོ་སོ་ན་ག་ལ་སོང་ན་ཐུག་རྒྱུ་ས། དེ་ཟེར་ནས་ང་ཚོ་ཕ་ཡུལ་གི་མི་འདྲ་ཐུག་ན་ཕ་གཉིས་སྒྲིག་ཐད་ཀ་རྒྱལ་གོ་ཆོག་མི་འདྲ་ཐུག་ན་ཕི་གོ་ཅིག་ཁེ་འགྲོ་མ་རེད་ཕ། ཕ་ཡུལ་གྱི་མྱི་ནོ། ཕ་ཅི་ཉེ་རི་རེད་དེ་ན་ཅི་ཤེས། ཉེ་རི་མ་ཡིན་པ་ཅིག་དེ་བཟོ་ན་ཉེ་རི་ཅི་ལྟ་ཆོག་ཉེ་རི་ཐུག་སོང་ན་འབྲེལ་བ་ཅི་རེད། ཉི་མ་ཤི་ན་ལི་ང་ཚོ་ཕ་ཡི་ཅི་པ་ལྷ་རེད། ང་གཉིས་ཕ་ཚ་རྒྱ་རེད་རེད་ལེ། ང་གཉིས་ཕ་ཚ་རྒྱ་ང་གཉིས་ཕ་ཡི་ཅི་པ་རེད། ཕ་ཚ་རྒྱ་དང་རེད་ང་གཉིས། དཔའ་བོ་དཔའ་བོ། ང་ཅོང་ར་རེད་ཅོང་ར། ང་གཉིས་ཅོང་ར་ར་རེད། ང་གཉིས་ཕ་ཡི་ཅི་པ་རེད། ཕ་ཡི་ཅི་པ་རེད། འོ་དེ་པ་པའི་ཆུ་མ། ནི་ཕ་ཡི་ཅི་པ་རེད། ཡ་ཡ། དེ་ནི། ཁྱོད་ནང་རྒྱུ་ནང་ཚོ་ཐད་པོ་སྒོ་རྒྱ་ད་ལེ། ད་ཆུ་ཚོད་དང་པོ་རེད་ཚོ། 12་རེད་ཚོ། དེ་ནི་གསུམ་པ་རེད་ཚོ་ལྷག་འགྲོ་ཐུབ། མཚན་ཁང་དུ་ལྟ་དགོས་ལེ་རེད་ཚོ། ཅི། མཚན་ཁང་ལྟ་གི་དེ་རེད་མ་གཏོགས་མི་ས་གི་ཅི་ཤི་རེད་ཅི་མེད་ལེ་རེད་ལེ། ཡང་ཤི་ཡོང་དུ་ད་ཅི་ཁང་ཡིན་འདྲ་ཅི། ཆུ་ཚོད་10་བར་དུ། 9་བར་དུ། ད་དེ་འདྲ་འདྲ་རེད། ཡ་ཡ། དེ་ཡོང་སོང་། ད་ཁྱེད་མི་ཕ་ཡུལ་འགྲོ་ཟིག་ཅིག་རྒྱ་ཤོག་བཟོ་མཁན་ཡིན་ས་ང་ཅིག་ད་ང་གཉིས་འགྲན་བསྡུར་ཅིག་འགོ་བརྩམས་གོ་ལ་ཡ། ཡེ་མ་ད། ཅི་ཡིན་སོང་ཡ་ཡེ་ཡེ་ས་ཡོད་སོང་དེ་འགྲོ་ཚ་སིང་རྒྱ་ལ། ད་སུ་ཅིག་མེད་ས་མིན་ཉིན་གོ་རྒྱ་ར་ཅིག་འགའ། དེ་ཤི་མ་དེ་ཤི་མ་ག་ཙེ་ཡོད་ཅི་ཡིན་ཁྱོད་རྒྱ་ཤོག་བཟོ་མཁན་ག་ཙེ་ཡོད་ཅི་ཤི་ཡ། ཁྱད་པར་ཅི། ཁྱད་པར་ད། སྐད་ཆ་ཅི་དྲིས་ན་ལན་རྒྱག་རྒྱུ་བཟོ་རྒྱུ་འདྲ་འདུག་ད་ཁྱོད་ཤི་ད་ཁྱོད་བུ་མོ་ར་ཁྱོད་ལྟ་གི་ར་ལེ། ཨོ་ཡ། ཁྱོད་ཅི་ཟེར་ཁ་ཉན་ཡ་རེད། ཨོ་ཡ། དེ་ནི། ད་ཁེར་སོ་བ་རེད། ཡང་འགོ་བཙོང་ཧོ། སྐད་ཆ་མིན་བཟོ་གོ་ལ་ཡ། ཨོ་ཡ། ད་ཁོ་སྐད་ཆ་ཤེས་ཀྱི་བཟོ་ང་ཆེ་པོ་བཟོ་ལོ་ཞིག་མིན་གི་ལ། ད་ག་འདྲ་འདྲ་རེད་གཉིས་ཀྱི་ནང་ལ་ཅི་མ་ཚ་རྗེས་ལོ་མ་རེད་ཨ། ད་ང་གཉིས་འདི་འདྲ་འདྲ་རྩེད་མོ་རྩེ་དེ་རུ་བཟོ་དེ་གཟིགས་ས་ཐད་གཏོང་རུ་བཟོ་མ་རེད་ལས་གྲོགས་པོ་ཚོ། དེ་ཕྲན་ཚོགས་ཟེར་ང་ཚོ་ཕ་ཡི་བྱེད་པ་རེད་ཐད་གཏོང་བཟོ། དེ་ཅང་ཡན་རིང་ཡིན་ཏེ་བུ་མོ་ཤ་ཚ་འགྲོ་འོང་ག་ཟེར་འདུག་གོ་རོགས་པ་ཚོ། བུ་མོ་ཤ་ཚ་བ་ཅོ་ལ་ཕ་ཤག་ཆེ། དེ་འདྲ་འདྲ་ཟིག་རེད་སྤུན་ཟླ་ཚོ། ང་ནང་ལག་ཅིག་རྗེས་ལོ་མ་ཁྱོད་རང་ཚོ་གི་སྙིང་མ་ནས་དུ་རུ་ཅིག་གོ་དོ། ནང་པའི་ཅི་ཟེར་གི་ར་གོ། སྙིང་མ་ནས་ཞོ་དོ་ཆོ་དེ་ཡོད། ང་ལག་ཅིག་རྗེས་མོ་ལོ་མི་ཤེས་གོ། ལག་ཅིག་རྗེས་མཁན་མ་ཅོ་ཡོད་མ་དེ་རྗེས་མོ་ལོ་མི་ཤེས་གོ། ད་ང་གཉིས་རྩེད་མོ་རེ་གི་རྩེ་སྐད་ཆ་རེ་སོ་དྲི་དུ་རུ་བཟོ་འདི་ན་ཆོག་ལ། བཀའ་དྲིན་ཆེ་བཀའ་དྲིན་ཆེ། ལག་ཅིག་ཅིའུ་རྗེས་ལོ་མ་ངེད་གི་ནང་ཐད་གཏོང་ན། 谢谢大哥，谢谢谢谢谢谢。 ཨ་ཡ། ཨ་རི་མི་རི་ཞིག་གཉིས་རྡོག་ཐད་གཏོང་ནང་ཡུན་རིང་ལྟ་ཆེ་གཉིས་རྡོག་ཟེར་ན་བེད་ང་། ང་གཉིས་འགྲན་བསྡུར་གྱི་ཐོག་ལ་བཞག་ཤོག་ག་ཡོད་དེ་དོ་ཁུར་མེད་མཁན་རེ་ཚོགས་ཚང་མ་དོ་ཁུར་ཅིག་སང་ཉིན་ཁ་མི་ཐེ་ལི་ངའི་ཐད་གཏོང་བཟོ་རྒྱུ་ཡིན་སྤུན་ཟླ་ཚོ། དེ་ཁྱོད་ཚོ་ཚང་མ་ང་དོ་ཁུར་རེ་ཅིག་ཧོ་གྲོགས་པོ་ཚོ་དོ་ཁུར་མེད་མཁན་རེ་དོ་ཁུར་རེ་ཅིག་དེ་འདྲ་ཅིག་གོ་ཨ། 藏族精神小妹，这个精神小妹。 ད་ཚང་མ་གི་关注རེ་བྱེད་པ་བྱ་ལ་མི་关注དུ关注བྱེད། ང་ཡི་གེ་སྟོང་ཁྲི་བཞི་དང་སུམ་སྟོང་རེ་རེ་ང་ཚོ་关注。 没关系，谢谢用户关注，谢谢，感谢。 ད་ངེད་གཉིས་འགྲན་བསྡུར་འགོ་བརྩམས་ལ་ཡག་ཞིག་ཡོད་རེད། ཁོ་ཚོ་རྒྱབ་སྐྱོར་བཟོ་མཁན་ཅི་སྲིད་ཡོད་ས་ངེད་ཀྱིས་བལྟ་གི་མ་ལས། ཁོ་ཚོ་ཐད་གཏོང་བཟོ་ནི་གི་བུ་མོ་མཛེས་མ་ཚོ་རྒྱབ་སྐྱོར་བཟོ་མཁན་ག་ཚོད་ཡོད་ས་གི། ཐད་གཏོང་བཟོ་རྒྱབ་སྐྱོར་བཟོ་མཁན་ག་ཚོད་ཡོད་ས་གི་ཅིག་བལྟ་གི་མ་ལས། ཕལ་ཆེར་ཁུར་སེའི་ནང་ལྟ་དུ་རྒྱབ་སྐྱོར་བཟོ་ས་ཡོད་སོང་སོང་དེ་ཕལ་ཆེར་འགྲོ་ཚར་ས་གི་རྒྱ་ལ། ང་གཅིག་གཏོང་ཡིན་འགྲོ་ཡིན་ཨ། 谢谢榜一，榜二，榜三，榜四，བཀའ་དྲིན་ཆེ། བཀའ་དྲིན་ཆེ། 谢谢大哥，感谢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 。 སྡེ་དགེ་ལ་ཅི་བཟོ་འདྲ། ས་དེ་ཁྲུང་ཁྲུང་ཀ་མོ་ཤོ་ཙ་ཨ་ཐི་ཅན་ཐུང་བ་ས། ཧེ་ན་སྐར་མ་60་ནང་ཅི་རྩེ་ཡོད་སི་ཅི་རྩེ་ཡོད་ལ་ཡོང་དེ་ལག་ཅི་མ་ཚ་རྗེ་མཁན་མེད། སྐར་མ་60་ཅི་རྩེ་ཡོད་ལ་ཡོང་། ལག་ཅི་རྗེ་མཁན་མ་ཚ་མེད་སྐར་མ་60་ཅི་རྩེ་ཡོད་ལ་ཡོང་། ང་གཉིས་འགྲན་བསྡུར་ཤོག་ཚ་ལེ་རེད། ལོ་རྒྱུས་ལག་ཅི་རྗེ་མཁན་མེད་སང་ཚ་པོ། དང་ཧོ་མི་འགོ། ཨེ། ནེ་བ། ཨོ་དང་དེ་སྐར་མ་གཉིས་ལོ་ཆེན་པོ་རེད་དེ་ཚ་པོ་ཁྱོད་དེ་ངེད་གཉིས་འགྲན་བསྡུར་བཅུ་བཟོ་མ་ནི་ཁྱོད་རྒྱ་ཤོ་བཟོ་མི་བཅུ་ཡོད་མ་རེད་ས་བུ་མོ་ཡོད་ཟིག་ཅི་མེད། ཁྱོད་ཟེར་ཡིན་ནོ་ད་རྒྱ་ཤོ་བཟོ་མཁན་གཉིས་དེ་ཡོད་ལེ་ར་མེད་ཐད་གཏོང་། བ་ཡིན་སེམས་ཅི་མེའོ། ཨེ་ཡིན་ཅི་རེད་ཡ་ག་ལེ་ཡོད་ག་ལེ་ཡོད། ད་ང་ཕང་ཕང་ཆག་བཟོ་མ་ལེ། ཡ། ཕང་གི་ལེ་རེད་ཕང་ཕང་ལེ་རེད་ཡ། ཁྱེད་ལེའུ་ཅི་ཧྲང་ལ་སེམས་མི་ས། ཐང་ཐང་མུ་ལོ་ཞིག་རེད་དེ་ཡོད་སི་ལེ། ཡ་དེ་ནས་ཅི་ཟེར་གི་རེད་གོ་ཡ་ད་ཁྱོད་ངའི་ཆད་པ་ཅིག་ཤོད་དོ་ན། ཆད་པ། ཁྱེད་ཀྱི་གྲལ་གི་ཚང་གི། ཆད་པ་ཧོ་ཧོ། དེ་ན་ཧྲི་འདི་ང་བརྩེ་གོ་ན། ཅོ་ཅོ་ཅོ་བཟོ་བ་རྒྱ། དེའོ་མེད། སྤུན་ཟླ་གྱིས་ལྟ་གོ་ན་ཨོ། སྲིད་མེད། དེ་ནི་ལ་ཅོ་ཁོ། རེད། གཞས་ཅིག་གཏོང་ཤོག་ལེ་ལེ་ཤེས་མ། གཞས་མ་རྩ་གཏོང་ཤོག་མ་དེ་ངུ་ཁྱེད་ང་། དེ་ནི་རྩེད་མ་རྩ་ཅིག་ཏུ་གྱུར་ཏེ་ཆད་པ་མེད། ད་ཆད་པ་ཅི་མེད། ཁྱོད་འགྲན་བསྡུར་འདྲ་རྒྱ་ཐད་གཏོང་གི་ཡུན་རིང་རེ་ཡོད་རེད། དེ་ཆད་པ་སྣེ་གཅིག་ལས་གཞན་པ་ལ་འདྲ་མི་འདྲ་དེ་འདྲ་ལས་ཀྱི་འདྲ་མི་འདྲ་སྣེ་གཅིག་དེ་ཙམ་དྲན་གྱི་མེད་གི་ལས་ཟེར་ནོ། ང་ན་སྤྲོ་འདྲ་འདུག་དེ་ནི་བཀྲ་ཤིས་དཔལ་འདྲ་བྲི། ཕྱི་འདི་འདྲ་བརྩི། དེ་འདྲ་འདྲ། ད་ཁྱོད་རུ་ཅི་ང་ལ་བྲི་ཉུང་སོང་ན་ཅི་བྲི་གི་སོང་ཅི་ཕི་བྲིས་ཤོག་ཏུ་ཆོག་ལ། ཁྱོད་རུ་བྲི་སོང་འདུག་ཅི་ངས་འདི་ན་ཅི་བྲི་གི་སང་གི་སོང་ཅི་ཕ་བྲིས་ཤོག་ཏུ་ཆོག་ལ། ང་ཡ། ད་ངས་བཀྲ་ཤིས་དཔལ་བྲི་འོ་རེད་དེ་ན། ཡ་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 ཁྱོད་རུ་ཅི་བྲི་འཇོག་ན་བྲིས་ཤོག་ཏུ་ངས་ཤ་ར་ར་ལེན་གྱི་ཡོད་ལ། ཨ་ཡོ་ད། ཁྱོད་ཐད་གཏོང་འདོན་མཁན་ནང་ལ་བྲིས། ཁྱོད་རུ་ཅིག་བྲི་སོང་སོང་ར་ཅི་ཨང་གི་ཁྱོད་རུ་བྲི་རྒྱུ་འདྲ་ཡོད་ན་བྲིས་དོ། ཅ་བྲི་རྒྱུ་ཡོད་ན་བྲིས་ཤོག་ད། ཐད་གཏོང་ནང་གི་ཅི་ཟེར་སྲིད་མིན། ཡི་གེ་རྒྱག་མི་ཤེས་མི་ཏག་ཏག་རེད་དེང་། ཡི་གེ་རྒྱག་མི་ཤེས་མི་ཏག་ཏག་དང་ང་འདོན་མི་ཤེས་མི་ཐུབ། ཡ་དེ་ཁྱོད་རུ་བྲིས་སོང་ཅི་བྲིས་པ་ན་ཆོག་ཡ་ཡ། ད་ཁྱོད་རུ་སོང་ཙི་ད་ཁྱོད་རུ་བྲིས་སོང་ཅི་བྲི་དགོས་ཀྱི་རུང་། ཨོ། ཡོད་མི་ཡི་ལའོ་ཕོ་སི་སི། ག་ལ་ག་ལ་རྒན་མོ་ཅི་མ་རྩ་མ་ཤེས་དགའ་རོགས་ཀྱི་ཕ་ཆེན་མེད་ཟིན་ན་ཆོག་མེད་ཡོད། ཨོ་ཡ། དེ་ནི། ཨི་ཅག་སུན་ཡག་བྲི་རྒྱུ་མེད་གོ། ཨོ་ཡོ། ཁྱོད་རུ་འདི་འགྱོ་སྡེ་པ་བྲིས་ཟིན་བྲི་ཉེར་མ་ཁྱོད་རུ་བྲིས་སོང་ཅི་བྲི་དགོས་ལ། ང་ཁྱོད་རུ་དེ་བྲིས་སོང་འདུག་ཁྱོད་རུ་ང་དེ་བྲིས་སོང་ཟེར་རེད། ཧོ་ལི་སེན། ད་ཁྱོད་རུ་བྲིས་སོང་ཅི་བྲི་དགོས་ལ་རུང་མེད་དེ། ལྟ་རྒྱུ་ལ་མ། འོ་མ་ནང་གི་དེ་ད། ན། བུ་མོ་དེ་འདྲ། ཁ་ཆེན་པོ་དེ་འདྲ་དགའ་དང་ཤེས་པ་དེ་འདྲ་དགའ། ཁ་ཆེན་པོ་དེ་དགའ་དང་ཁ་ཆུང་ཆུང་དེ་དགའ་ཟེར་ཡིན། དེ་མེད་ཁ་ཆེན་པོ་དང་ཕང་ཙི་ཡོད་ད་ལེ། དེ་རེད། འོ་ཤེས་པ། འོ་ཤ་ཚོན་པོ་དེ་ལ་དགའ་ཟེར་ཡིན་འདུག་ཤ་ཞེན་པ་ལ་སྤྱི་གཏོང་གི་ཕ། ཅི་འདྲ་མི་འདྲ་གི་དོན་དག་ཤོར་ཟེར་ཡིན་འདུག་འོ་སྤྱི་གཏོང་གི་ཟེར་ཡིན། ད་སྤྱི་གཏོང་གི་ལྟ། དེ་ཤ་ཆེ་ཆུང་ཟིག་མ་རྩ་གཙོ་ཐུག་ལ་མ་ལེགས་ཐུག་མི་གཅིག་མི་གཅིག་ལ་དགའ་ན་ཁོ་ཕ་གཙོ་ཅི་ཅི་ཅི་སེམས་པ་འཐམ་མི་འཐམ་གཙོ་དེ་ལྟ་གི་ལི། དེ་འདྲ་མི་འདྲ་བྱ་བ་འདྲི་ས་གི་དོན་དག་འདྲ་བཤད་ན་ཡང་ཤ་ཞེན་པ་ཁྱོད་འདྲ་དེ་ལ་ཤན་ཆེན་པོ་གྲོང་བཅོལ་ལ་བྱ་བ་འདྲི་ས་ཐུག་འདུག་ཤ་ཚོན་པོ་དེ་ལ་ཡང་ལས་ཆ་ཡོད་མི་ལ་ཡོད་ལ་རེད། ཞེན་ཆ་ཡོད་མི་ཡོད་ལ་རེད། གཙོ་ད་དེ་གཙོ་ཁུ་རུ་རྒྱུ་རྩ་དེ་ལ་རག་ལས་རེད་ལེ། ལན་གྲོང་མི་གཅིག་རྒྱ་ལ་ཡོད་དགོས་ངེས་ཁྱོད་རུ། ད་ཅི་འདྲ་ཡིན་ཁྱོད་དགོང་དག་ཤ་ཆེ་ན། དེ་ངས་ལན་གྲོང་མོ་གསལ་པོ་གསལ་པོ་གྲོང་མོ་ཤེས་ཚར་རོང་ཆེན་ཚོ་ཁྲིན་ཚོ། ཁྲི་ལིང་ཚོ་ཟེར་ལེར་ཆོག་ལ་ཁྲིན་ཚོ་ཟེར་དུ། ཁྲིན་ཚོ་ད་ཟེར་རུང་། ཡང་ངས་ལན་རྒྱག་རྒྱུ་དེ་རེད་ཨེ་ཐེ་གྲོགས་པོ་ཚོ་ངུ་མི། ཕ་གཅིག་བུ་ཡིན་ན་འདྲ་བུ་མིན་ན་འདྲ་ཚོ་མིན་ལན་ཕོ་དེ་ཡོད་ཀྱི་རོ་ཕོ་དེ་ཟེར་གྱི་ཐོང་གཅིག་གི་གྲུ་གྲུ་རི་ཀ་ད། ལན་དོ་དེང་གྲོང་རྒྱག་ཡོད། དེ་ན། ད་ཆུ་རི་ཡི་ལོ་ཆེ་ཚ་དེ་འདྲ་ཡི་ད་ཆེ་གི་འདུག་རོ་ཅིག་བ་ན་ལོ་སང་འདི་འོ་ཉུ་ཚ་ཅིག་གོ་སོང་། ད་འདུག་རོ་འདྲ་ཅིག་ན་ལོ་ཆེ་ཆུང་ལྟ་ལེ་མིན། དེ་སི་ཀར་གི་གཟུགས་ཡག་གཙོ་ལ་ཤེས་རིག་ཅི་ལྟ་འདུག་ཅི་ཅང་མང་གི། རྒྱུ་ཡོད་མི་ཡོད། རིག་གནས་ཡོད་མི་ཡོད་ད་འདྲ་མིན་ན་དེ་སོ་ན་ཅིག་ཁ་རུ། ཅིག་སྣེ་གཅིག་བཏགས་འདུག་ཡོད་ས་མ་ད་ང་རུ་གཙོ་བོ་ཕ་གྲོང་མོ་དགའ་ས་ཅིག་དེ་ནས་ཚུར་ང་ལ་ལྷག་པ་ཅིག་དགའ་ན་མ་གཏོགས་རེ་ས་མ་སོང་ཕ་དགའ་ཚུར་དགའ་ཡོང་མི་ཡོང་ཅིག་ཐུག་རྒྱུ་ཡོད་ན་ནི་ངུ་མི་ཅན་དེ་གི་ཆེད་དུ་ངས་ངུ་མི་ཅན་གཉེན་སྒྲིག་རྒྱག་དགོས་ན་དཀའ་ལས་ཞིག་འདུག་ཅེས་སྲིད་རྒྱག་གི་ན་ངས་ཡོད་ཚད་བློས་གཏོང་ས་གི་དེ་གཙོ་བོ་ད་ཕ་དགའ་ཚུར་དགའ་དེ་ངུ་མི་ཅན་ཡོད་ཀྱི་དེ། ཅིག་མ་འོངས་པ་ལ་མི་ཚེ་མཉམ་དུ་བཅའ་ཐུབ་རྒྱུ་དེ་ཁོ་རེ་བ་ཆེ་ཤོས་འདྲ་ཡིན། ད་ངོ་མའི་དེ་དེ་ཚོ་ཤེས་རིག་ང་ཅི་རེ་བ་ཅང་མེད་མེད་ཡ། གཙོ་བོ་ཕ་ལ་དགའ་དགོས། སུ་ལ་ཡང་དགའ་མཁན་ག་འདྲ་ཅིག་ཕ་དགའ་ཚུར་དགའ་གཉིས་ཀ་ཡོད་འདི་སྐབས་དེ་ལ་གཅིག་གིས་གཅིག་ལ་ཁྲེལ་མེད་མི་བཟོ་བ། དེ་ནས་ཅིག་དམ་ཚིག་གཙང་མ་འདྲ་ཅིག་རེད་ནས་ད་ཡུན་རིང་པོ་འདུག་ཟེར་གི་ན་དཀའ་མོ་རེད་དེ། ད་ཟླ་བ་གཅིག་ལ་དགའ་ས་བསྒྲིགས་ན་འདྲ། ལོ་གཅིག་ལ་བསྒྲིགས་ན་འདྲ། ལོ་གཅིག་ལ་བསྒྲིགས་ན་འདྲ། ཟླ་བ་གཅིག་བསྒྲིགས་ན་འདྲ། དེ་ནས་རྒྱག་ཟེར་ན་ཚུར་ཡིན་པུ་ཁ་ཡིན་པུ་ཟེར། ད་མ་བྱ་བ་ཡོད་ཚད་ཚང་མ་དེ་ང་འཇའ་འགྲོ་ན་ཤེས་མ། ཁོ་འཇའ་འགྲོ་ན་ཤེས་མ། དེ་ཅིག་རྟག་བརྟན་པ་ཟེར་གྱི་མ་རྩ་ཡོད་ལ་མ་མི་རྟག་པ་རེད་དེ། ཡིན་ན་ཡང་ཕན་ཚུན་ལ་དགའ་ས་འགྲིག་པའི་གི་གོ་རིམ་གི་ཁྲོད་དུ་དང་ལ། དེ་གཅིག་གིས་གཅིག་ལ་མགོ་གཡོག་མགོ་སྐོར་མེད་པ། ངན་སྐོར་མེད་པ། ཅིག་ཕ་དགའ་ཚུར་དགའ་དངོས་གནས་དྲང་གནས་ཕན་ཚུན་གཉིས་ཀ་བརྩེ་བ་ཡག་མོ་འདྲ་བྱས་ཡོད་ནས། ཟླ་བ་གཅིག་རེད་ན་འདྲ། ལོ་གཅིག་རེད་ན་འདྲ། མི་ཚེ་གཅིག་རེད་ན་འདྲ། ནང་པའི་ད་ཅིག་ཕ་དགའ་ཚུར་དགའ་ཡོད་ཀྱི་དེ་ཅིག་དང་མཉམ་དུ་རེད་སོང་ན་གྲངས་དགའ་ས། དེ་ལྟར། དེ་ནི་ཕན་ཚུན་བར་ལ་ཅིག་འགྱུར་བ་འདྲ་བྱུང་། ཅིག་འདྲ་མི་འདྲ་དེ་འདྲ་རེད་སོང་ནའང་ཁ་ཁ་བཟོ་དགོས་ནའང་ང་གི་བཟོ་ས་མ་ད་ལྟ་ལ་མང་གཙོ་བོ་ནང་གཙོ་ཕ་དགའ་ཚུར་དགའ་མེད་རེད་ཚར་སོང་དེ་ངོ་མས་འདྲ་མི་འདྲ་ངའི་ཁ་གཏོང་ལེན་ས་མང་ངོ་མས་ཟེར། ཕ་དགའ་ཚུར་དགའ་ཡོད་ས་ཅིག་ཐོག་ལ་སྣ་ཆད་བསྡད་ཡོད་ན་འདྲ། ལོ་ཆད་བསྡད་ཡོད་ན་འདྲ། ཆུང་བསྡད་ཡོད་ན་འདྲ། ཁ་ཆད་ན་འདྲ། ཞན་ན་འདྲ། རྒྱུ་ཡོད་ན་འདྲ་མེད་ན་འདྲ། ཅིག་ཅི་ཟེར་གི་རིག་གནས་ཡོད་ན་འདྲ་མེད་ན་འདྲ། དེ་སོང་ལ་ངས་གཙོ་བོ་ལྟ་ས་མང་གཙོ་བོ་ཚུར་དགའ་ཚུར་དགའ་བ་ཅིག་ཡོད་ཆོག་གི་མང་གི། ཡང་ང་ཕ་དགའ་དགོས་ཤིག་འདུག་ཡང་ཚུར་དགའ་དགོས་ཤིག་འདུག་ཕན་ཚུན་གཉིས་ཀ་ད་བརྩེ་བ་ཡག་མོ་ཅིག་ཡོད། རྣམ་དག་ཅིག་ཡོད་ན་གཅིག་གཅིག་ཅིག་ཁྲེལ་མེད་མ་བཟོ་ནས་ཅིག་མི་ཟླ་བ་གཅིག་བསྒྲིགས་ན་འདྲ། གཉིས་བསྒྲིགས་ན་འདྲ། དེའི་ཚེ་དེ་ལ་ཡག་མོ་ཅིག་ཕན་ཚུན་ལ་ཅིག་འདི་འདུན་པ་ཡོད་རེད་ཅིག་རེད་ན་དེ་ཡག་ས་གི་ད་དེ་བཀའ་དྲིན་ཆེ་དང་། ལོ་ཆེ་ཆུང་དང་ཤ་ཚོ་ཡིན་དང་གཟུགས་ཡག་བཙོག་དང་རྒྱུ་ཡག་ཡིན་ད་དེ་ཚོ་ཅི་འདྲ་ཆེ་པོ་ཅི་མང་གི་ཡ། དེ་རྒྱུ་གི་ཕྱོགས་འདྲ་བཤད་ན་ངུ་མི་ཅིག་ཕ་དང་ཚོ་ལ་རྒྱུ་གྲངས་མི་བཟོ་ན་ང་གཉིས་མཉམ་དུ་འདུག་ཡོང་སྐབས་སུ་ང་གཉིས་ལ་ཨང་མང་བརྒྱ་ཆ་སྟོང་ཆ་རེད་ངུ་མི་ཟེར་ཡིན་གོ། རྒྱུ་ཡོད་ན་ཡང་དེའི་ཚེ་ང་གཉིས་ཅིག་སྐྱིད་པོ་ཅིག་ཨེ་རེད་མི་རེད་བརྒྱ་ཆ་སྟོང་ཆ་རེད། རྒྱུ་ཆེ་ཆེ་སོང་ན་ཡང་གཞན་པའི་གི་གཡོག་པོ་རེད་མཐོང་ཆུང་བཟོ་འོང་ན་ཤེས་མ། རྒྱུ་མེད་ཅེ་ན་ང་གཉིས་འཚོ་བ་དཀའ་ངལ་ཡོང་ནས་ང་གཉིས་ཆ་མི་མཐོང་ཟེར་རེད་ནའང་ཤེས་ལ་མ། ད་དེ་སོ་དམིགས་བསལ་གི་དོན་དག་ཅིག་གཙོ་ནོ་གཙོ་ངེད་གཉིས་ཀ་དེ་སྐྱིད་ན་མཉམ་སྐྱིད་སྡུག་ན་མཉམ་དེ་བཟོ་ཡི་སྐབས་སུ་སྐྱིད་སྡུག་ཁུར་ཐུབ་པ་ཕན་ཚུན་ལ་ཅིག་ངུ་མི་ཟེར་གོ། ཅིག་ཕ་དགའ་ཚུར་དགའ་ཡོད་ཀྱི་དེ་ནི་ངུ་མི་གལ་ཆེན་པོ་རེད། ཕ་དགའ་ཚུར་དགའ་ཡག་མོ་ཡོད་ཅིག་ཐུག་ཟེར་གི་ན་དཀའ་མོ་གྲང་མོ་རེད། ད་དེ་རིང་ཁ་སང་དུས་ཚོད་འདི་སྡུག་པོ་རེད་ཨ། ད་ངས་ལན་རྒྱག་རྒྱུ་དེ་ཡང་མི་འདྲ་རེད་དེ་ཆོག་ད་ཡང་གྲངས་བརྒྱབ་དེ། ན་ཆོག་དོ། ཡ། ང་གཉིས་དགའ་ཤོས་ཀྱི་པ་ན་རེད་འགི། ཕ་ཆེ་ཀྱི་པ་ཡིན་ས། ཕ་ཆེ་ཀྱི་པ་རེད་དེ་འགི་ལེ། དེ་ནས་ཆོག་ད་སྔ་ངུ་མི་ཟེར་གོ་ཅི། ད་རུང་ཤེས་ན་ཅི་ཤོང་རྒྱུ་མ་ཅི། ཁོ་ཡག་མོ་འདྲ་ཅིག་འགི་སོང་འདྲ་ཅི་ཅི་ཐུག་མ་ཐེངས་ནི་ད་རུང་། གཉེན་སྒྲིག་རྒྱལ་བ་ཆོག་ས་འགའ་སོང་སོང་ན་ཅི་ཐུག་མ་ཐེངས་ལེ། ཨ་ཧོ། ཨ་དཀའ་མོ་གང་དེ་འདྲ་ཁྱོད། ཁྱེད་དེ་འདྲ་དཀའ་མོ་ཅི་རེད་ཡོད། དེ་ཅི་བུ་འདི་ལོ་དུ་སོང་འདུག་འདྲ་ཆ་རེ་ཡོད་རྒྱུ་རུང་། ཅི་ཁ་རོག་འདྲ་དྲན། དེ་ཅི་ཁ་རོག་འདི་ང་སྤྱིར་ཟེར་འདུག་ལེ་ཡིན་ན་འདྲ་དྲན་འདྲ་ཆ་རེ་ཡོད་ལེ་རེད། འགི་ན་ནི་མང་པོ་དྲན་འོང་གོ། དེ་འོ་དེ་འདི་རེད་དེ་འདི་འདྲ་ཅི་དེ་མི་མི་སྐད་ཆ་དྲང་མོ་དྲང་ཤེས་ཀྱང་། ཡང་ཁྱོད་རང་འདི་ཟིག་ཅན་གྱི་དང་བོ་རེད་མེད་ལེ་རེད། དེ་ནི་ཚོ་རེ་གཅིག་རྣ་བ་རྩེ་ཨ་གི་ཐོག་ལ་དགའ་སེ་མ་ར། དེ་ནི། ངོ་མེད་ཀྱི་ཐོག་ལ་དགའ་སེ་ན་ཁྱོད་རང་ཕར་དགའ་བསྡད་ན་ཅི། ཉི་མ་གཅིག་བསྟེན་ན་འདྲ་ཟླ་བ་གཅིག་བསྟེན་ན་འདྲ་ཅིག་ཅི་ཤེས་ཟེར་ནི་བོད་མི་འགྲོ་ཙིག་སོ་ཙིག་སོ་དགའ་སེ་ནི་ལོ་ཉུང་ཉུང་རེད་བ། དེ་ཡི་ཀ། ཁོ་ངོ་ཚ་ཅི་ཤོག་རེད་དེ་ངོ་མི་ཚེ་ཡིན་གོ་ལོ་ཆུང་ཆུང་ག་ངོ་མི་ཚེ་ཡིན་གོ། འོ་དོ་དེ་ནས་འདྲ་ཅི་བཟོ་ལོ་ཅི་གཙང་མ་འདྲ་ཅི་སི་གི་རུ་གོ་ཕ། དེ་ཚོ་གྲོགས་ཀྱི་མ་ལས་དེ་ཚོ། ཤེས་རེ་དོགས་པ་བཟོ་ཆེ་ནའང་ར་དུས་ལ་མ་རེད། འོ་མ་ལེན་གི་ཁུ་ཕུ་ཁུ་ཡི་ཤོ་ཡི་ཤ་འོ་མ་ལེན་གི་ཟེར་ན་ཅི་ཟེར། ད་དེ་འདྲ་འདྲ་ཅི་ནའང་ཁ་རོག་ན་དྲན་ད་ཨ་ནི། ཚང་མ་ཚེ་ཁ་རོག་ཅུ་ཅུ་དྲན་གོ་མ་རོ་རྗེས་མ་རེད་དུ་རང་ཁ་རོག་ཁེ་རུ་མ་ལྷོག་ལ་རོ། ཅི་འདུག་ཡ། སི་ཤེས་མ་རོ་དེ་ག་ཚོད་ཡོང་ཁེ་རུ་མ་ལྷོག་ཚ་དུས་ད་བི་སྡུག་བསྔལ་དེ་ཤེས་རོ་མེད་ད་ལྟ་ཤེས་མ་རོ། དྲག་ལེ་རོགས་དྲག་ལེ་རེད་ཅི་ཅུང་ཟེར་དགོས་དུ་རེད་ཀྱི་མ་རུང་། 你们两个在一起不起？你们两个 ང་གཉིས་ད་ང་གཉིས་རྒན་རེད་ཁོ་ཕ་ཅི་ཅི་ཁྱེད་ལོ་ཆེན་པོ་དེ་རྫི་ས་སོང་ལ་གཏོང་རྒྱུ་ཡོད་དོ། ལོ་ཆུང་ཆུང་ཆེན་པོ་སོང་ལ་གཏོང་ཤོག་ང་ལོ་ཆེན་པོ་རེད་ཚར་རུང་། ཡ་བ་རེད། ལོ་30་རེད་ཚར་རེད་ལེ། ལོ་29། ཁོ་སྡུག་ད་ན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 ་རྒད་པོ་གྲོངས་ཆོག་ཚར་སོང་། ད་ན་ད་ན་དེ་ཆེ་ཚ་ལེ་ད་ན་ན་ཁ་རོ་ཁ་རོ་རེད་ད་ན་ན་ན་ཀྲོང་མི་ལོ་ཆེ་བ་རེད་ཚ་པོ་དང་། ཅི་སྡུག་མ་རོ་ལོ་ཆེ་དུ་དྲི་ང་སྡུག་མ་རོ་མ་ཚ། ཨ་ཡིན་ད་རྒན་པ་གི་བུ་མོ་ཡིན་ཤོག་ཅིག་དོ། དྲི་གི་ཅི་ཉིད་བཤད་ཚ་ལེ་ད་ང་གཉིས་ད་གནས་ཀྱི་ལོ་ལོ་མ། མ་རོ། ཀྲོང་མི་གིས་ཚ་ཡོད་སོང་ཆོག་མི་གཉིས་ཟེར་ཡོང་། རྒྱལ་ལོ་གིས་གཏོང་ཀྲོང་མི་གིས་ཚ་ཡོད་སོང་ཆོག་ཡི་གེ་གོ་ཆེ་ལོ་དེ་ད་མི་གཉིས་ཚ་རེད། ཁྱེད་རང་མི་གཉིས་ལོ་ཆུང་ཆུང་ཡིན་སང་ནི་ད་རུང་། ང་ལོ་ཆུང་ཆུང་ཡིན་མི་ས་དང་། དེ་ལོ་ཆེན་པོ་ཡིན་སོང་ད། ལོ། བདུད་རྩེ་མོ་འདི། གནས་ཀྱི་མི་འདུག་རོགས་པ་ནང་གི་གཉེན་སྒྲིག་བྱས་ཚར་བྱིས་པ་མང་པོ་བྱས་ཚར་དེ་ནས་ཕ་ཆ་དཀྱིལ་འཁོར་བ་བཟུང་དུ་རུ་བཟོ་དུ་རུ་བཟོ་འདུག་ལ་དེ་ཁྱོད་ཅི་མི་རེད་འདི། ང་རུ་ལ། ཐུ་རུ་ཐུ་རུ་སང་ཤོག་བྱོས་ལ་ཟེར་ལེ་ཡིན། ད་ཅི་མ་ཟེར་མི་ཟེར་ད། ཨ་ཡ་ངུ་མི་ཟེར་ཡིན་ད་ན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 ་ཅང་ཚ་ཅར་མེ་ལི་ར་ཚ་ལ་ཅི་རུ། ད་ང་སུ་ཤི་པུ་ཀྲང་མོ་རེ་འགི་འདྲ་དྲན། ཅི་ཟེར་གི་རེད་གི། ཁི་ཁི་རི་ཡོང་ཅི་ཟེར་གི་རེད་གི་དེ་ན་ནི་ཁོ་ཡིན་སྣང་ཤར་འདུག་ཉོམ་ཆེ་རེད་བུ་མོ་ནང་གི་ཡང་ཅི་རི་ས་ཁ་ཡང་འོང་འདྲ་ཤི་ག་རེད་ད་ཁོ་རི་བདེན་རྒྱ་ཁོ་ཡིན་སྣང་ཤར་འདུག་ཁྱོད་ལ་མི་ཤེས་བདེ་བ་ལ་སེམས་དགའ་ས་ཟེར་གཙོ་བོ་ཅི་ཅི་མེད་ཟེར་མ་གོང་ན་ཨ་ཙི་སོ་རི་སོ་རེད། འདི་ལོ་དུ་དྲན་ནས་ས་ཙི་སོ་ཡོད་ཤི་ཡོད་ཀྱི་རེད་ད་དེ་གི་ནང་གདོང་ཁ་ཅིག་ཕན་འགྲོ་ལ་འཛི་གི་ང་ནང་ཅིག་ནང་པའི་གདོང་འགྲོ་ལ་ཡ་དེ་ཚོ་གདོང་ཤི་དེ་གོ་དེ་ན་གི་ནང་ནས། མེ་ལ་ཞིག་འཛིན་གི། མེ་ལ་ཞིག་བུ་མོ་ཡག་པོ་འགོ། བུ་མོ་བཟང་པོ་གི། བུ་མོ་ཤ་ཚ་མོ་གི། བུ་མོ་གཟུགས་བྱད་ལོ་ཡག་པོ་གི། ཤེས་ཀྱི་ཅི་ཅི་མེད་གི་རེད། 你说一下嘛，他喜不喜欢我嘛？ ཁང་པ་དབང་ཆེན་ཟེར་ཡིན་ངན་འདི། ངས་ཁྱོད་ཅིག་ལྟ་ཁོ་དགའ་སང་གི་མིང་ཅིག་ལྟ་དང་པོ་ཁྱོད་ངས་གཙང་ཆེ་ཐོག་ཅིག་ལྟ། ཁྱོད་གཙང་ཆེན་བཅུ་གང་མིན་ཁྱོད་གྲྭ་པ་འདྲ་ཅིག་ཡིན་ས་མོ་གི་བླ་མ་འདྲ་ཅིག་དེ་ནས་ཕ་ཅིག་བརྒྱ་ཆ་བརྒྱ་ཁྱོད་སེམས་ཉིད་ཡོད་ལ་མ་ཐ་ཡོད། དེ་འབྲེལ་བ་ཅིག་ཡོད་མ། 你追他他的人。 ཡ་ཡ་ཡ་ཁོ་ཁེ་ཆུང་ཡིན་དུས་ད་འགྲིག་བསྡད་གི་ཨ། 那个女生喜欢我，你喜欢。 ད་ཡི་ཁྱོད་ཚོ་ཤི་མེད་འདི་ཨོ་གོ་ཁྱོད་ཚོ་ནི་ཁྱོད་ཚོ་ཁོ་བུ་མོ་ལ་དགའ་ན་ཕར་རྒྱ་ཤོག་ཚོ་ལ་ཞི་རྒྱས་ཞི་གཏོང་ཟེར་བདག་ཟེར་ན་ཕར་ཁོ་རུ་ངོ་མ་བློ་རྩེ་སེམས་གཅིག་ཏུ་ཁོ་ཕར་སེམས་གི་ཐེ་ཟེར་གི་ལས་ཀ་ལས་ལ་ཕར་དགའ་འདུག་ཟེར་ཁོ་ལ་ཤི་གི་རེད་མེད། དེ་ནི་ངའི་ཐད་གཏོང་ནང་ན་ང་ཁོ་ལ་དགའ་འདུག་གཅིག་རེད་གཉིས་རེད་ཟེར་ཤི་ཉན་མ་ཁོ་ལ་ཕར་ཤི་ཐུབ་གི་རེད། ངུ་ཟེར་ཡིན་གོ། བུ་མོ་གཅིག་བུ་གཅིག་ལ་དགའ་ན་ངུ་ཉིད་ངོ་ཚ་མེད་པ་ཕར་ཤི་ཐུབ་གི་ལ་རེད་ཕར་ཤི་ཐུབ་གི་ལ་རེད། ཤི་མ་ཐུབ་ན་ཁྱོད་གོ་སྐབས་མེད་སེམས་ཐག་གོང་མོ་སྡུག་ཡོད་རེད། འོ་ཡ་ཁྱོད་ཤི་ཐུབ་ན་གོ་སྐབས་ཡོད་ན་ཤི་ན་མ། འོ་ཡ་དེ་རྒྱུ་མཚན་གྱིས་ཕ། འཇིག་རྟེན་སྲིད་པ་རྒད་པོའི་ཆགས་པའི་ཞགས་པ་ར་བ་འདི་བུ་གཅིག་བུ་མོ་གཅིག་དགའ་ན་ངོ་ནས་ཤི་གི་ལ་བུ་མོ་བུ་ལ་དགའ་ན་ཕ་ཤི་ཐུབ་གི་ལ་ཕ་དེ་ལ་བྱ་བ་དེ་འགྲིག་གི་ལ་རེད་མ་གཏོགས་རེད་ལ་མ། 我是一个女的 ཟེར་གི། 我喜欢你很久了 ཟེར། སེམས་འདི་ཁ་སང་བཀའ་དྲིན་ཆེ། མི་རྒན་རེད་ས་དེ། སྣ་ཆེན་པོ་ཡོད་དེ། གནོན་ཤུགས་ཆེན་པོ་གཏོང་བྱེད་ང་དེ་རིང་ཁ་སང་གི་གཟིགས་སེ་བྱེད། བརྩེ་དུང་བྱུང་ད་རུང་མགོ་འཁོར་ཕེ་ཞིག་མང་གི་མ་གཏོགས་ང་བརྩེ་དུང་བྱུང་མགོ་ཞིག་འཁོར་འགྲོ་དེ་ནི་ན་ཕོ་དུང་ཆེན་མིང་ཆེན་ཚ་པོ་གཏོང་བྱེད་རན་འགྲོ་མཁན་ཉག་ཡིན། དེ་ནི་ཡ། དེ་ནི། དེ་མ་ཚད་ནགས་ཚལ་དགུན་ཁ་ལ་ཞག་པོ་མི་ལེན་བྱེད་ཡོད་མཁན་དེ་རུ་བཟོ་ན་ཁྱེད་རྣམས་ལ་གྲོང་ཆོག་ཟེར་ས་ངེས། མ་རེད་ང་ཆུང་བ་ན་ནང་དུ་འགྲོ། ཨོ་ཆང་མ་ན་སོང་ཟིག་རེད་ཤག་ས། ནང་ནས་འགོ་བརྩམས་ན་དེ། འདི་ས་ནས། འདི་ས་ནས་ན་སོང་ཟིག་རེད། ཚ་རྒྱུ་འདི་ཁྲོ། ད་ལྷ་ས་ལ་ཡོང་མཁན་ངོ་ཤེས་མི་འདྲ་མྱི་ཚོ་ཤ་ཚ་མོ་འདྲ་ཡོད་ན་དེ་ཚོ་ལ་ཕར་ཆང་སྨན་འདྲ་ཁུར་ཤོག་ཟེར། ལས་ཀ་འདྲ་ལས་བཅུག་གི་རེད། མི་མི་བུ་མོ་གཟུགས་བྱད་ལོ་ནས་ཡོང་མི་གི་དེང་ཅི་ལོ་ཉུང་ཉུང་རེད་ཅག་ཆང་སྨན་འདྲ་བྱེད་ཤོག་ཟེར། ཁ་རས་འདྲ་བྱེད་དུ་རུ་བཟོ་ན་ཉི་མ་ཡར་བཟུང་ཞིང་ཆང་པ་གྲོངས་ནི་རེད། ད་དེ་དུ་མི་དགེ། ཚ་བུ་གི་ཆོ་དུས་ཚ་ཡ་སོང་མ་ག་ལེ། བུ་ཟེར་འདུག་ཕ་ཁྱེད་ཁ་ལོ། ང་ཏང་ཞིག་ད་དེ་ཟེར་ནི་གི་དེ་འོང་ཅི་ཡ་གི་དགེ་ཆེ་མ་ཡང་རེད་གོ། ཡོད་ལ་འདི་ལ་ཡི། ཡིན། དོ་ཀ་ཡོད་ཆེ་མ་ཡང་རེད་གོ་དེ་ཟེར་ནི་གི། བ་ཤ་དེ་ཧ་ཟེར་འོ་ཡ། ཁྱེད་ཚོ་ང་སྙེ་མ་རེད་ནས་དེ་ནས་ཁྱེད་ཚོ་ལ་ཡང་དོ་ཁུར་རེ་གནང་གྲོགས་པོ་ཚོ། ང་གཉིས་ཕ་ཡུལ་གཅིག་པ་རེད། དེ་ནས་ང་ཡང་དོ་ཁུར་རེ་གནང་ཞིང་ད་སོང་ཉིན་མ་དེ་ངའི་དྲ་ཐོག་ནས་བོད་སྐད་ཐད་གཏོང་བཟོ་རེད། ཁ་ཚོང་བོད་སྐད་ཐད་གཏོང་དུ་མི་བཟོ་དང་རྩིས་སེ་རེ་ཤི་མང་གི། ང་གི་ང་རྒད་པོ་མགོ་པ་ག་ག་ཡིན་ལ་རང་། ག་ར། ཡ་མྱི་རྒན་འདི་ལ་ན་མ་རྒན་ཨ་ཅག་དབང་མོ་སེམས་ཆེ་དེ་ད་ཁྱོད་རི་ཁ་རོག་རེད། ཨོ་ཁ་རོག་ཁྱོད་རི་འཇའ་གཏོང་མྱི་རེད། དེ་འཇང་དང་འཇང་དབྱངས་ཟེར་ཨ་ཅག་དབང་མོ་སེམས་ཆེན་གྱི་ཁུར་ངོ་མ་འདྲ་ཅིག་དགའ་རོགས་ཅིག་ཡོད་དེ་ཁྱོད་ཀྱི་ཕ་གཅིག་ལྟ་རྒྱུ་མ་ད་ཁྱོད་གཉིས་རེད་ཀྱི་མ་ཆ་ཚང་རྒྱུ་མ། ཁོ་གཉིས་རོགས་པ་རེད་མོ་དགའ་རོགས་ཅིག་མ་རོགས། དེ་ཁྱེད་གཉིས་ཡིན་ཅན་པོ་རེད། ཤོད་ལ་ཤོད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 ། ཁོ་གཉིས་རོགས་པ་ཡིན་གྱི་རོགས་ངས་ཁ་རོག་ཟིན་ཡོང་ཁོ་ང་གི་དེ་ཨ་ཅག་དབང་མོ་ཁྱེད་གཉིས་ཟེར་དེ་ཉུང་བ་ཁྲོན་ཏུ་ཟེར་ཞོག་ངས་ཁོང་ཁྲོ་ཙི་ཙ་བཙོང་ཡ་དེ་འོ་ངས་ཁ་རོག་དྲ་ཐོག་ནས་ཟིན་འོ་ལོ་ངུ་མི་ཁོ་ཚོ་རོགས་པ་ཡིན་དེ་འོ་རོགས་པ་བཟུང་ས་ཡག་པོ་ཡིན་དེ་འོ། སོ་སོ་ཡག་པོ་གྲོགས་ཡོད་དེ་འོ་བྱ་བ་ལས་ཀ་ཡག་མོ་འབྲི་ཤིང་དེ་ནས་གླུ་ཡག་མོ་ལེན་ཟིག་ཤི་ཕན་གི་བྱ་བའང་འབྲི་ཟིག་རང་གི་དོན་དག་ཡག་མོ་འབྲི་ཤིང་དེ་ཚོ་མི་ངན་པ་རེད། དེ་ཁྱེད་གཉིས་འགྲན་དུ་རྒྱག་ཁྱོད་མགོ་པ་ཡག་ཆེན་པོ་རེད། ཨོ་འདོ་སུ་ཁྱེད་ནི་རེད། དེ་ཚེ། ཁུ་རུ་དེ་མགོ་པ་ཡག་གི་སེམས་དེ་ཁྱོད་ཡིན་དོ་ཨོང་ཁུ་རུ་རེད། ཁུ་རུ་རེད། འདི་རྒྱ་ཤ་རྒྱ་ཁུ་རུ་ཅིག་ཁྱོད་ཅིག་དན་ཏོག་ཏི་ཚ་ཅིག་ཡོད་འདུག་ལ་མྱི་རྒན་ཟིག་ཚ་ཅིག་ཨོང་ཅིག་རྒྱ་ཤ་རྒྱ་གི་ནང་ཁྱོད་ཅིག་གཙང་དུ་ཤོར་ལ་རེད་གོ། མ་རེད་མ་རེད། ནི། དེ་འདྲ་ཅིག་མ་རུང་། མནའ་མ་ང་ཡིན་རུང་། མནའ་མ་ང་ཡིན་རུང་། ལ། ཡ། འཇིག་རྟེན་གྲོགས་ང་གོ་མི་དེ་ཞིག་གི་ན་ཅི་ཡོད། དེ་ན་གོང་ཁྲོས་པ་དེ་ནི་ང་གཅིག་ང་གཉིས། ད་དེ་ནང་ན་ཁ་རུ་སེ་ནོ་ལ་ང་གཅིག་ང་གཉིས་ཁུ་རུ་མི་ཆེན་ངོ་མི་ཞིག་ན་གཅིག་ཁེ་རུ་གི་འཇའ་བསྡད་ན་མི་ཤེས་དེ་ཅང་མི་ཐེ། གཅིག་ཁེ་རུ་འཛིན་ན་ཡོད་ཀྱི་མ་ངོ་མི་ཤེས་ན། དྲ་ཐོག་ལ་མནའ་མ་ནི་ཟེར་ལ་ཡོང་། ད་ང་གཅིག་ང་གཉིས་ཀྱི་ནང་ཁྱོད་དྲ་ཡོད་ཚེ་ཡོད་ལ་རེད་འདུག་ཚེ་ཡོད་ལ་མ། ང་ཚེ་ཆེ་ཞིག་འདུག་འཇམ་དབྱངས་ས་རྩེབ་སོང་ཟེར། འཇམ་དབྱངས་ཀྱི་དེའི་དྲ་ལ་ཆེན་པོ་རྩེབ་སོང་ཟེར་རེད། ང་གཅིག་ང་གཉིས་ནང་ཁྱོད་མ་འཛུལ་སི་ལེ། ཁོ་ད་དེ་འཛུལ་སོང་ཟེར་རོ། ད་མི་ཅི་ཟེར་གི་རུ་གོ་མི་དེ་རིགས་ཁ་ཚོ་མི་འཕེན་ཚར་ལེ། དེ་ནི་འོ་འཇམ་དབྱངས་ས་ཕེབས་སོང་ཟེར་ང་རེད་ང་རེད། ན་རེད་འདི་རེད་ཕེབས་སོང་ཟེར། ང་རེད་ང་རེད་ཕེབས་སོང་ཟེར། ན་རེད་འདི་རེད་འཇམ་དབྱངས་ས་འགྲོ་ན་རེད་འདི་རེད་འོ་ང་གཅིག་ང་གཉིས་ཆེན་པོ་དྲ་ལ་རྩེ་འདི་ཟེར་ལེ་རེད། ད་དེ་འདྲ་རེད། ཡ། ཡ་དེ་ནང་ཤེས་ཀྱི་ལ་ཡ་སི་རེད། ཚ་པོ་དང་འདྲ། ཡང་ན་ཤི་མོ་གྲོང་མོ་ཚང་ཤི་མོ་གྲོང་མོ་ཞེས་ཟེར་སོང་། ད་འཇམ་དབྱངས་ཆེན་པོ་གི་ནང་ནས་གཞས་དང་ཡོད་ལེ་རེད། འཇམ་དབྱངས་ལ་གཞས་ཡོད་ལེ་རེད་གཞས་ད། ད་གཞས་གི་ནང་ནས་ཁྱོད་ཨང་དུ་བ་འདྲ་ཅིག་རེད། ང་ཨང་གཉིས་པ་རེད། དང་པོ་དེ་སུ་ཤོར་སོང་ཁོ་དང་པོ། དང་པོ་དེ་ཕི་ཁའི་རྒྱ་ལ་སྒྲོལ་དཀར་ཟེར་མི་ཅིག་ཡོད་ཟེར། ཨོ་དེ་ཡང་རྒྱབ་སོང་ཟེར་རེད་གོ་ས། ཚ་པོ་དང་འདྲ་གི། དེ་རྣལ་མ་རྣལ་མ་གི་གོ་འདྲ། སྐྱེ་དགུ་ལ་རི་དང་ཁ་རུ་དོ་རེད། རྣལ་མ་གོ་ཟེར་ན། རྣལ་མ་རྣལ་མ་གི་རྣལ་མ་ཡིན་ཟིག་གི་ཚིག་ཡོད་ལེ་རེད་དེ་ནོ། ཡོད་ལེ་རུང་། ཨ་ཤེ་མ་ཁྱི་ཤེ་མ་གང་། མ་པ་ན་སོ་སང་གི་ན་ཁྱེད་ང་ཙེ་ཅི་ཆ་འཇོག་ཧོང་ང་ཚིག་དེ་ནོ་ཅི་ཤུག་གི། ཁྱེད་རང་རྣལ་མ་མང་པོ་སུ་གི་སང་གི་ད་གོ། ཨོ་ད་ང་ཤི་ཧུ་ཡ་ངས། སོ་སང་མོག་རྣལ་མ་ཅི་ཡོད་མི་ལོང་མི་ཅི་ཞིག་དེ་ནི་ང་མ་རྩ་རྣལ་མ་ཅི་ཡོད་ལེ་རོ། ད་ལོ་གི་རྣལ་མ་ཅི་ཡོད་ལེ་རེད། ལོ་དེའི་ཚེ་ཆེ་པོ་འདྲ་ཅི་རེད། དེ། ཡོང་འདྲ་ཅི་ཁ་ཚང་འདྲ་ཅི་ཡོད། ན། དེ་ལས་མི་དཔེ་ཞིག་བཏང་བ་ལྟ་བ་ཟིག་དེ། བསྟན་འཛིན་ཁ་རུ་རེ་ལ་ཉིད་ཀྱི་རྣལ་མ། ཤི་གི་དྲ་རོགས་བཙལ་བསྡད་ན་བདེན་གྱི་འགྲོ་རུང་སྟེ། ཚེ་ལ་མོ་ཁ།